This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2152། རབ་བྱུང་17པའི་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་16དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་15། རེས་གཟའ་སྤེན་པའི་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་དགུང་ལོ་110གྲངས་ལ་བཞུགས་ཏེ། བསྟན་པ་དང་འགྲོ་བའི་དོན་དུ་མུ་མཐུད་དུ་ཞབས་འདེགས་ཞུ་འདོད་ཡོད་ཅེས། ཆོ་འཕྲུལ་སྨོན་ལམ་སྐབས་སུ་བཀའ་སློབ་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། རྒྱ་ནག་ནང་2024ལོར་གཉེན་སྒྲིག་བྱེད་ཚད་དེ་ལོ་ངོ་45འི་རིང་ཆེས་དམའ་ཤོས་ཡིན་པ་དང་། འབྲེལ་ཡོད་དབྱེ་ཞིབ་པ་རྣམས་ཀྱིས་དེ་ནི་དཔལ་འབྱོར་ལས་གཞན་གཉེན་སྒྲིག་གི་ལོ་ཚད་ལོན་པའི་མི་གྲངས་ཇེ་ཉུང་དང་། གཉེན་སྒྲིག་གི་འདུ་ཤེས་ལ་འགྱུར་བ་འགྲོ་བཞིན་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ལོ་110གྲངས་བཞུགས་ཏེ་བསྟན་པ་དང་འགྲོ་བའི་དོན་དུ་མུ་མཐུད་དུ་ཞབས་འདེགས་ཞུ་འདུན་ཡོད་ཅེས་ཆོ་འཕྲུལ་སྨོན་ལམ་གྱི་གསུང་ཆོས་སྐབས་བཀའ་སློབ་སྩལ་བ། ཆོ་འཕྲུལ་སྨོན་ལམ་ཆེན་མོ་དང་བསྟུན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་ཆོས་འབྲེལ་མཛད་སྐབས་གང་ཉིད་བཙན་བྱོལ་དུ་བཞུགས་ཡོད་ན་ཡང་། བསྟན་འགྲོའི་དོན་རྒྱ་ཆེ་སྒྲུབ་ཐུབ་བྱུང་ཡོད་པ་མ་ཟད། འབྱུང་འགྱུར་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཏེ་འགྲོ་བའི་དོན་མུ་མཐུད་མཛད་པ་སྐྱོང་རྒྱུ་ཡིན་ཞེས་བཀའ་སློབ་སྩལ་ཡོད། བྱས་ཙང་སྤྱན་རས་གཟིགས་སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་ག་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངའི་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་110 གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག་བྱས་ཙང་། བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་ལོ་གསར་ཚེས་15དང་། ཕྱི་ཟླ་3པའི་ཚེས་14ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དང་སེམས་བསྐྱེད་ཀྱི་བཀའ་ཆོས་སྩལ་བ་དང་འབྲེལ། མགོན་པོ་མཆོག་གིས་དད་ལྡན་མང་ཚོགས་ལ་ལམ་སྟོན་ཕེབས་པའི་ནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་ད་བར་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ཞབས་འདེགས་ཧུར་ཐག་གནང་ཡོད་པ་དང་མཚུངས། ད་དུང་ཡང་མགོན་པོ་མཆོག་དགུང་ལོ་110གྲངས་ལྷག་བཞུགས་ཏེ། སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སྤྱིའི་དོན་དུ་ཞབས་འདེགས་མུ་མཐུད་ནས་གནང་རྒྱུ་ཡིན་པ་བསྐྱར་ནན་གྱིས་ཞལ་བཞེས་གནང་སོང་། དེ་བཞིན་མགོན་པོ་མཆོག་གིས་ད་ལྟའི་དུས་སུ་བོད་མི་རྣམས་རང་ཡུལ་བྲལ་ནས་རྒྱ་གར་ནང་སྐྱབས་བཅོལ་བྱས་ཏེ་གནས་ཡོད་ན་ཡང་། རྒྱ་གར་ནང་དུ་ནང་པའི་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་པ་མ་ཟད། འཛམ་གླིང་སྤྱི་ལ་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པའི་སྐོར་ཚན་རིག་པ་ཚོས་ཀྱང་དོ་སྣང་དགའ་པོ་བྱེད་ཀྱི་ཡོད་ལ། ལྷག་པར་དུ་མགོན་པོ་གང་ཉིད་ཚན་རིག་པ་དང་ཐུག་དུས་ཚན་རིག་པ་དང་། ནང་པ་དང་ཐུག་དུས་ནང་པའི་འདུལ་བ་འཛིན་མཁན་ཡིན་ཞེས་བཀའ་གནང་གི་ཡོད་པའི་སྐོར་བཀའ་སློབ་སྩལ་ཡོད། དེ་བཞིན་མགོན་པོ་མཆོག་གིས་ལྷག་བསམ་རྣམ་དག་གིས་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་བསྟན་འགྲོའི་དོན་མཛད་བཞིན་ཡོད་པ་ལྟར། ད་བར་དུ་འགྲོ་དོན་ཡག་པོ་བྱུང་ཡོད་ལ། ད་རུང་ཡང་རྨི་ལམ་རྟགས་མཚན་ལ་གཟིགས་ཏེ་དགུང་གྲངས་110གྲངས་བཞུགས་རྒྱུ་ཡིན་པའི་བཀའ་བཞེས་བཟང་པོ་སྩལ་སོང་། དེ་རིང་ཆོ་འཕྲུལ་སྨོན་ལམ་གྱི་ཚེས་15འི་ཉིན་བཀའ་ཆོས་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་བ་འདིའི་ནང་གསུང་ཆོས་གནང་བ་ཐོག་མ་དེ་ཆགས་ཡོད་པས། དད་ལྡན་མང་ཚོགས་རྣམས་ནས་དོན་གཉེར་དང་དོ་སྣང་ཆེན་པོ་གི་སྒོ་ནས་མགོན་པོ་མཆོག་གི་གསུང་ཆོས་ལ་བཅར་ཏེ། དགའ་དད་སྤྲོ་གསུམ་གྱི་ཐུགས་ཚོར་ཤིན་ཏུ་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་བསྐྱར་བཅོས་བྱས་པ་དེས་བོད་ནང་རྒྱ་བསྒྱུར་སློབ་གསོ་ཤུགས་ཆེ་རུ་གཏོང་ཐབས་ཤིག་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག། ཕྱི་ཟླ་3པའི་ཚེས་1ནས་བཟུང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་མི་རིགས་མཐུན་སྒྲིལ་ཡར་ཐོན་སྲོལ་ཡིག་ཞེས་པ་བསྐྱར་བཅོས་ཀྱི་ལག་བསྟར་བྱེད་འགོ་བཙུགས་ཡོད་པ་དང་། བསྐྱར་བཅོས་སྲོལ་ཡིག་དེའི་ནང་དེ་སྔ་མེད་པ་ཀྲུང་ཧྭ་མི་རིགས་གཅིག་མཐུན་དང་ རྒྱ་ཧན་མི་རིགས་ཀྱི་བསམ་བློ་དང་འདུ་ཤེས་ཀྱི་ཐོག་ནས་གཅིག་གྱུར་དགོས་པ་ཁ་སྣོན་བྱས་ཡོད་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་སྲོལ་ཡིག་ཞེས་གཙོ་བོ་བོད་ནང་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་ཤུགས་ཆེ་རུ་སྤེལ་བ་ལས། ཡིག་ཆ་དེ་དག་ལ་ཁྲིམས་དང་སྒྲིག་གཞི་གི་རྩ་དོན་དང་གཟི་ཉམས་གང་ཡང་མེད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་དེ་སྔ་ཕྱི་ལོ་2020ལོར་གཏན་འབེབས་བྱས་ཡོད་པ་རེད་ལ། བསྐྱར་བཅོས་མ་བྱས་སྔོན་གྱི་སྲོལ་ཡིག་གི་དོན་ཚན་གསུམ་པའི་ནང་། རྒྱ་ནག་གཅིག་གྱུར་ལ་སྲུང་སྐྱོབ་དང་དར་ཆ་གསལ་སྟོན་གྱིས་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཟེར་བ་བསྐྱར་བཅོས་བྱས་པའི་ནང་། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་ཚོགས་པའི་འདུ་ཤེས་འཛིན་ཤུགས་ཆེ་རུ་བཏང་སྟེ། མི་རིགས་ཚང་མ་རྒྱ་ཧན་མི་རིགས་ཡིན་པའི་འདུ་ཤེས་ཆེ་རུ་གཏོང་དགོས་ཞེས་སོགས་བརྗོད་འདུག་ལ། ཡང་ཟླ་བ་ཚེ་རིང་ལགས་ནས། རྒྱ་ནག་གིས་ཐེངས་འདིར་བསྐྱར་བཅོས་བྱས་པའི་དོན་ཚན་ཁག་ནང་གཙོ་བོ་བོད་མི་རིགས་ཟེར་བ་དེ་མེད་པར་ཚང་མ་རྒྱ་ཧན་མི་རིགས་ཡིན་པ་བཟོ་ཐབས་དང་། དེ་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་དང་། བོད་མི་རིགས་རྒྱ་བསྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་ཐབས་ཁོ་ན་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གེ་ཐོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། སྤྱི་ཟླ་3པའི་ཚེས་14ཆོ་འཕྲུལ་དུས་ཆེན་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནས་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འཕྲིན་ཞིག་སྩལ་བའི་ནང་དུ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བཟུང་སྟེ། འཛམ་གླིང་ནང་གི་རྩོད་རྙོག་ཞི་འགྲིག་ཡོང་ཐབས་ལ་འབད་དགོས་པའི་ལམ་སྟོན་གནང་ཡོད་པ་རེད། བོད་ཀྱི་ལོ་གསར་ཚེས་པ་ནས་བཟུང་བདུན་ཕྲག་གཉིས་ཀྱི་རིང་། བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་བ་རྣམས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲུང་བརྩི་དང་འབྲེལ། རྣམ་དཀར་དགེ་སྦྱོར་གྱི་ལས་ལ་འབད་བཞིན་ཡོད་པ་ལྟར། དེ་རིང་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་15ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ནས་གསུང་འཕྲིན་ཞིག་སྩལ་བའི་ནང་དུ། བོད་ཀྱི་སྲོལ་རྒྱུན་ལྟར། སྨོན་ལམ་དེས་ནུས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་བསྔོ་བ་བཞིན། ལོ་འདིར་ཡང་ངོས་ནས་འཛམ་གླིང་འདིའི་ནང་ཞི་བདེ་དང་བསམ་ཤེས་གོང་དུ་འགྲོ་བའི་སྨོན་འདུན་ཞུ་རྒྱུ་ནི། ཨུ་ཁུ་རན་དང་གྷ་ཛ་གཙོས་བྱས་པའི་འཛམ་གླིང་ས་ཕྱོགས་གང་སར་དམག་འཁྲུག་གི་རྐྱེན་གྱིས་མི་རྣམས་ཀྱིས་དཀའ་སྡུག་མྱོང་བཞིན་པ་ནི་ཡིད་སྐྱོ་དགོས་པ་ཞིག་རེད། ང་ཚོས་འདས་པའི་དམག་འཁྲུག་རིམ་པའི་མཇུག་འབྲས་ལས་བསླབ་བྱ་བླངས་ཡོད་པ་རེད། དམག་འཁྲུག་དེ་དག་གི་རྐྱེན་གྱིས་ཉམ་ཆུང་གི་མི་རྣམས་འཇིགས་སྣང་ངང་གནས་པ་དང་། རང་སྲོག་ཤོར་བ་སོགས་ཀྱི་དཀའ་སྡུག་ཚད་མཐོ་ཤོས་དེ་མྱོང་བཞིན་ཡོད་པ་རེད་ཅེས་བཀའ་སྩལ་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་ཡོད་ཀྱི་གནས་སྟངས་གཅིག་པུ་དེ་ནི། འགྲོ་བ་མིའི་རིགས་ཚང་མས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། གལ་ཏེ་ང་ཚོ་འགྲོ་བ་མི་གཅིག་གྱུར་དང་གཅིག་ལ་གཅིག་བརྟེན་གྱི་འདུ་ཤེས་གོང་འཕེལ་ཐུབ་ཚེ། ངེད་ཀྱི་བསམ་པར་ང་ཚོ་ཚང་མས་ཉག་ཕྲ་བའི་དུས་སྐབས་སུའང་ཞི་བདེ་འཚོལ་ཐུབ་ངེས་རེད། དེ་ལྟར་ཡོང་བར་ཕྱོགས་ཕན་ཚུན་བར་གྲོས་མོལ་དང་གོ་བསྡུར་བྱ་རྒྱུའི་འདུན་པ་ཡོད་དགོས། དེར་བརྟེན་ངོས་ནས་འཚེ་བ་མེད་ཅིང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་འབད་བརྩོན་དང་མཐུན་སྒྲིལ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་ཡོད་པ་རེད། དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་རྒྱ་ནག་ཏུ་ཕེབས་འཆར་ཡོད་པ་དང་བསྟུན་ནས། བོད་དོན་ལས་འགུལ་བ་རྣམས་ཀྱིས་རྒྱ་ནག་དང་ལྷན་དུ་བོད་དོན་གླེང་སློང་དགོས་པའི་ཞུ་ཡིག་ཞིག་ཕུལ་ཡོད་པ་རེད། དབྱིན་ཡུལ་གྱི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་ཨེ་ཌི་མི་ལི་བན་ཌི་ལགས་རྒྱ་ནག་ཏུ་ཕེབས་པའི་ཞོར་དུ། བོད་ནང་གི་ཁོར་ཡུག་གི་ཛ་དྲག་གི་གནད་དོན་སྐོར་ཞུ་སྐུལ་དགོས་ཞེས་བོད་དོན་ལས་འགུལ་བ་རྣམས་ཀྱིས་སྙན་ཞུ་ཕུལ་ཡོད་པ་རེད། དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་ཨེ་ཌི་མི་ལི་བན་ལགས་ཀྱིས། སྤྱི་ཚེས་17ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་རྒྱུ་ཡིན་པར། རྒྱ་ནག་དང་ལྷན་དུ་ནུས་ཁུངས་མཉམ་ལས་དང་། རྒྱ་ནག་ནི་འཛམ་གླིང་འདིའི་ནང་མཁའ་རླུང་ལ་ནག་རྫས་གཏོང་མཁན་ཆེ་ཤོས་ཀྱི་གྲས་ཡིན་པ་དེར་གདོང་ལེན་བྱ་རྒྱུ་བཅས་གནད་དོན་གཙོ་བོ་གཉིས་ཀྱི་ཐོག་གྲོས་མོལ་བྱ་རྒྱུ་ཡིན་པའི་སྐོར། དེ་རིང་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་བརྒྱུད་ནས་གསུངས་ཡོད་པ་ལས། སྐབས་དེར་དྲུང་ཆེ་མཆོག་གིས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་གནད་དོན་སྐོར་གླེང་སློང་གནང་རྒྱུ་ཡིན་མིན་སྐོར་གང་ཡང་གསལ་སྟོན་བྱས་མེད་པ་རེད། དྲུང་ཆེ་མཆོག་པེ་ཅིན་དུ་ཕེབས་རྒྱུ་དང་བསྟུན་ནས། དབྱིན་ཡུལ་བོད་རིགས་ཚོགས་པ་དང་བོད་དོན་ལས་འགུལ་བསྟི་གནས་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ། དབྱིན་ཡུལ་བོད་དོན་ལས་འགུལ་ཚོགས་པ་སོགས་བོད་ཀྱི་ཚོགས་པ་ཁག་གིས་ཟླ་འདིའི་ཚེས་10སྟེ། གསུམ་བཅུའི་དུས་དྲན་གྱི་སྐབས་སུ། དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་གི་དྲུང་ཆེ་ཨེ་ཌི་མི་ལི་བན་ལགས་ཀྱིས་རྒྱ་ནག་དང་ལྷན་དུ་གྲོས་མོལ་བྱེད་སྐབས་ཡིད་གཟབ་དགོས་རྒྱུ་དང་། རྒྱ་ནག་དང་ལྷན་དུ་གྲོས་མོལ་བརྒྱུད་ནས་མོས་མཐུན་གང་བྱུང་བ་དེས་བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་། རིག་གནས་ཤུལ་བཞག་བཅས་ལ་གྱོང་གུད་གཏོང་མི་རུང་བ། དེ་བཞིན་ཆུ་རགས་འཛུགས་སྐྲུན་གྱི་རྐྱེན་གྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་མཚམས་འཇོག་དགོས་པའི་རེ་སྐུལ་བྱས་ཡོད་པ་རེད། བོད་དོན་ལས་འགུལ་བ་རྣམས་ཀྱིས་དྲུང་ཆེ་མཆོག་ཚོང་ལས་ཁང་ཆེ་རིགས་སོགས་དང་མཉམ་ལས་ཀྱིས་བོད་ནང་དུ་འཛུགས་སྐྲུན་གྱི་ལས་གཞི་གཞི་རྒྱ་ཆེ་ཤོས་སོགས་སྤེལ་རྒྱུར་ཁས་ལེན་མི་གནང་རྒྱུ་དང་། བོད་ནང་གི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བྱེད་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། ལས་འགུལ་བ་རྣམས་ཀྱིས་ དབྱིན་ཡུལ་དུ་རྒྱ་ནག་དང་ལྷན་དུ་མཉམ་འབྲེལ་གྱི་ཚོང་ལས་སོགས་བྱ་རྒྱུར་འདུན་པ་ཡོད་ཀྱང་། བོད་ནང་གི་ཁོར་ཡུག་གི་གནད་དོན་ལའང་སེམས་འཚབ་ཡོད་པ་གསལ་སྟོན་གནང་སྟེ། མ་འོངས་པར་རྒྱལ་ཁབ་གཞན་རྣམས་ལའང་མིག་དཔེ་བཟང་བོ་ཞིག་སྟོན་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། གཞན་དབྱིན་ཡུལ་ས་གནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ལས་འགུལ་འབྲེལ་མཐུད་པས་དྲུང་ཆེ་མཆོག་ནི་དབྱིན་ཡུལ་གྱི་ནུས་སྟོབས་མཚོན་གྱི་ཡོད་པས། ཐེངས་འདིའི་ཕྱོགས་བསྐྱོད་ཐོག་ཁོང་གིས་བོད་ནང་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་ཤུགས་སྣོན་སྐྱོན་དགོས་པ་དེ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་གིས་བོད་མི་རྣམས་ལ་དྲག་གནོན་བྱེད་བཞིན་པར་བརྟེན། རྒྱ་ནག་རྒྱལ་ཁབ་ནི་ལུགས་མཐུན་ནམ་བཟང་སྤྱོད་ལྡན་པའི་རོགས་པ་ཞིག་མིན་པས། དབྱིན་ཡུལ་གྱིས་རྒྱ་ནག་ཏུ་ཆེད་བསྐྱོད་ཀྱིས་རྒྱལ་ཁབ་དེ་དག་དང་མཉམ་འབྲེལ་གྱི་འབྲེལ་ལམ་བཙུགས་པའི་ཐོག་ནག་ཉེས་མེད་ཁུལ་གྱིས་རྒྱལ་ཁབ་ཏུ་ཕྱིར་ལོག་བྱ་མི་རུང་། དེ་ཡོང་མི་སྲིད་ལ། དབྱིན་ཡུལ་ལ་བོད་དོན་ཐོག་བཀའ་མོལ་གནང་རྒྱུའི་གཞི་རྩའི་བཟང་སྤྱོད་ཀྱི་འགན་ཡོད་པ་རེད་ཅེས་འདི་གའི་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དབྱིན་ཇིའི་ནུས་ཁུངས་དང་གནམ་གཤིས་འགྱུར་ལྡོག་ཚན་པར་ཡིག་ཐོག་ནས་འབྲེལ་བ་བྱས་ཀྱང་ད་ལྟའི་ཆར་ལན་གང་ཡང་བཏབ་མེད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཐའེ་ཝན་ནང་ཡོད་པའི་ཨ་མེ་རི་ཀའི་བསྟི་གནས་ཁང་ངམ་གཞུང་ཚབ་ངོ་ཚབ་ལས་ཁུངས་ཀྱི་ཕྱི་སྲིད་དཔོན་རིགས་ཤིག་རྒྱ་ནག་ནང་བཅའ་སྡོད་བྱས་པའི་ཨ་རིའི་གཞུང་ཚབ་ཀྱི་ལས་ཚབ་ཏུ་བསྐོ་གཞག་གནང་བ་དང་འབྲེལ་ནས། ཨ་རིའི་བོད་དོན་སྲིད་བྱུས་ཐད་ཤུགས་རྐྱེན་ཐེབས་མིན་སོགས་ཀྱི་ཐད། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ཟླ་འདིའི་ཕྱི་ཚེས་14་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བའི་ནང་། སྲིད་འཛིན་ཁྲོམ་ནས་མིང་འདོན་བྱས་པའི་ཨ་རིའི་རྒྱ་ནག་ཏུ་བཅའ་སྡོད་གཞུང་ཚབ་ཆེན་མོ་ཌེ་ཝིད་ཕར་ཌུ་ལ་ཨ་རིའི་གྲོས་ཚོགས་གོང་མའི་ནང་ངོས་ལེན་ཆོག་མཆན་ཐོབ་པར་ངང་སྒུག་གི་དུས་འདིར། ཨ་རིའི་ཕྱི་སྲིད་ལྷན་ཁང་ནས་མཐོ་རིམ་ཕྱི་འབྲེལ་དཔོན་རིགས་ཤིག་མངགས་གཏོང་གིས་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་དང་རྒྱ་ནག་ནང་གི་ཨ་རིའི་དོན་གཅོད་ཁང་ཁག་ལ་སྣེ་ཁྲིད་གནང་རྒྱུ་ཡིན་འདུག། དེ་བཞིན་ཕྱི་ཟླ་3་པའི་ཚེས་13་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རོའི་ཊར་གསར་སྤེལ་ཁང་ལ་བརྗོད་ན། ད་ལྟ་ཐེ་ཝན་ནང་ཡོད་པའི་ཨ་རིའི་ལྟེ་གནས་ཁང་ངམ་ཨ་རིའི་གཞུང་ཚབ་ངོ་ཚབ་ཁང་གི་ཆབ་སྲིད་ཚན་པའི་འགན་འཛིན་ཨན་ནེ་ཝུའུ་གནས་སྐབས་རིང་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཀྱི་ལས་ཚབ་ཏུ་བསྐོ་གཞག་བྱས་ནས། གྲོས་ཚོགས་གོང་མའི་ནང་སྲིད་འཛིན་གྱིས་མིང་འདོན་བྱས་པའི་འོས་མིར་ཆོག་མཆན་ཐོབ་པའི་བར་དུ། ཨ་རིའི་རྒྱ་ནག་གཞུང་ཚབ་ཀྱི་ལས་དོན་ཁག་ལ་སྣེ་ཁྲིད་བྱེད་རྒྱུ་ཡིན་པ་བརྗོད་འདུག། དེ་བཞིན་ཐེ་ཝན་དུ་གནས་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནས། ནམ་རྒྱུན་ཐེ་ཝན་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་དང་བོད་ཀྱི་དོན་གཅོད་བར་འབྲེལ་བ་ཆེན་པོ་ཡོད་པ་དང་། ལས་ཁུངས་དེའི་ཆབ་སྲིད་ཚན་པའི་ལས་དོན་ནི་གལ་ཆེན་ཡིན་ཞིང་། ད་ལྟའི་རྒྱ་ནག་གི་གཞུང་ཚབ་ལས་ཚབ་ཏུ་བསྐོས་པའི་ཨན་ནེ་ཝུའུ་ནི་ལས་གནས་དེའི་ནང་ཡུན་རིང་འགོར་མེད་པས་ཆ་རྒྱུས་ཆེན་པོ་མེད་ཀྱང་། ཐེ་ཝན་དང་རྒྱ་ནག་ཨ་རི་བཅས་ལ་རྒྱུས་མངའ་ཡོད་པའི་ཆབ་སྲིད་ཚན་པའི་འགན་འཛིན་ཞིག་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ལ་གནས་སྐབས་རིང་བསྐོ་གཞག་དེ་གལ་ཆེན་པོ་ཡིན་པ་སོགས་གསུངས་བྱུང་། ཐེ་ཝན་གྱི་ཡོད་པའི་ཨ་རིའི་གཞུང་ཚབ་དང་ཆབ་སྲིད་སྡེ་ཚན་གྱི་འགན་འཛིན་དེ་ཨ་ནི་རྒྱ་ནག་ནང་ལ་ཨ་ནི་ད་ལྟ་དེ་ཨ་རི་གི་རྒྱ་ནག་གཞུང་ཚབ་ཀྱི་ལས་ཚབ་ཏུ་བསྐོ་གཞག་བྱེད་དགོས་ཡ་དེ་གང་ཡིན་གསུངས་པ་ཡིན་ན། ཐེ་ཝན་དང་རྒྱ་ནག་གཉིས་བར་གྱི་གནས་ཚུལ་དེ་ག་ནང་བཞིན་གྱི་ཨ་རི་གི་རྒྱ་ནག་སྐོར་དང་ཐེ་ཝན་སྐོར་ལ་སྲིད་ཇུས་དེ་གསལ་པོ་ཤེས་མཁན་གྱི་མི་དགོས་པ་ཡིན་ན་དེ་གལ་ཆེན་པོ་དེ་ཆེད་དུ་ལས་ཚབ་ཏུ་བསྐོ་རུ་དྲན་གྱི་འདུག། དེ་བཞིན་འགྱུར་བ་མང་བའི་དུས་སྐབས་འདིའི་རིང་ཨ་རིས་བོད་དང་འབྲེལ་བའི་གནད་དོན་ཐོག་མུ་མཐུད་ནས་ཁས་ལེན་ཇི་ལྟར་བྱེད་མིན་དེ། ཉེ་སྔོན་ཨ་རིའི་ཕྱི་སྲིད་ལྷན་ཁང་ནས་བོད་དོན་ཐད་རྒྱབ་སྐྱོར་ཡོད་པ་བསྐྱར་དུ་གསལ་འདོན་དེ་གལ་ཆེན་དུ་མཐོང་ཀྱང་། ང་ཚོ་བོད་པ་ནི་གཞན་བརྟེན་སྐྱབས་བཅོལ་བ་ཞིག་ཡིན་པའི་ཆ་ནས། རོགས་སྐྱོར་མ་དངུལ་མུ་མཐུད་དུ་ག་འདྲ་རག་མིན་སོགས་ནི་གནད་འགག་ཆགས་ཀྱི་ཡོད་པས། ད་ལྟའི་དུས་འདིར་བོད་ཀྱི་གནས་སྟངས་དེ་འབྲེལ་ཡོད་ལ་ཞུ་གཏུག་བྱེད་རྒྱུ་དེ་གལ་ཆེན་ཡིན་པ། སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་ལགས་ནས་ཁོང་སྒེར་གྱི་དགོངས་ཚུལ་གསུངས་རྒྱུར། ཕྱི་ས་ནས་བོད་དོན་གྱི་ཨ་ནི་རྒྱབ་སྐྱོར་གྱི་ཨ་ནི་སྲིད་བྱུས་དེ་ལ་འགྱུར་བ་མེད་ཟེར་ཡ་དེ་ཕྱི་སྲིད་ལས་ཁང་གིས་བོད་མི་སྒྲིག་འཛུགས་གཞུང་ལ་བཀའ་ལན་ཡང་ཐེབས་ཡོད་རེད། ཡིན་ན་ཡང་ད་ང་ཚོ་མཐོང་བསྡད་ཡ་དེ་ཌོ་ནལ་ཊམ་ཁོ་རང་མི་སྒེར་གྱི་ད་བྱ་སྤྱོད་སྤྱོད་པ་བྱེད་སྟངས་དེ་ནང་བཞིན་གྱི་ཨ་ནི་ཨ་མི་རི་ཀ་ཨང་དང་པོ་བཞག་ཡ་གི་སྲིད་བྱུས་འོག་ལ། ཨ་ནི་ཅིག་གང་གི་རོགས་པ་བྱེད་པ་ཚང་མ་ལ་ཨ་མི་རི་ཀ་ལ་ཁེ་ཕན་མེད་པ་ཡིན་ན་མཚམས་འཇོག་བཞག་ཡ་གི་ད་ལྟ་བོད་དོན་ལ་རོགས་དངུལ་མཚམས་འཇོག་མང་པོ་བྱས་པ་ཡིན་དུས། ཨ་ནི་ང་ཚོ་མི་གཞན་དག་ལ་ཕར་ལ་སྐྱབས་བཅོལ་དགོས་ཡ་དང་ལག་པ་ཟ་མཁན་ཅིག་གི་ཆ་ནས་ཨ་རིའི་གཞུང་གི་སྲིད་བྱུས་ག་འདྲ་བསྟན་མིན་ལ་མ་ལྟོས་པ། ཨ་ནི་སྲིད་འཛིན་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་རང་གི་བྱས་རྗེས་དང་ཁོ་ཚོ་རང་གི་ཨ་ནི་ཅིག་བྱས་བཞག་པ་དེ་ཞེ་པོ་ཅིག་ངོ་སོ་བསྟན་དགོས་ཡ་དང་ཐུགས་རྗེ་ཆེ་ཞུ་དགོས་ཡ་ཡིན་པ་ཡིན་དུས། ཨ་ནི་ང་ཚོ་བོད་པ་ཚོ་གིས་ཅིག་ཞུ་གཏུག་གི་ལས་འགུལ་སྤེལ་དགོས་པ་ཡིན་ན་ཡང་། བར་མ་གི་གཞུང་གི་བྱས་རྗེས་དང་དེ་འདྲ་གང་ཡང་མེད་པ་ཁྱེད་རང་ཡིན་པའི་སྐབས་སུ་བོད་དོན་རྒྱབ་སྐྱོར་གྱི་མཚན་ཉིད་དེ་འདྲ་ཅིག་བསྟན་མེད་སོང་ན་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་ཐོབ་པ་ཐུགས་རྗེ་ཆེ། མུ་མཐུད་དེ་བྱེད་རོགས། འཛམ་གླིང་ལ་དཔེ་དེ་ཨ་སྒོར་དཔེ་དེ་དུང་ཕྱུར་བརྒྱ་ཕྲག་མང་པོ་གི་རོགས་པ་བྱེད་དགོས་རེད། ང་ཚོ་ལ་ས་ཡ་ཁ་ཤས་ཙམ་ཅིག་རེད། བོད་ཀྱི་ཨ་མི་རི་ཀ་གི་བ་སྤུ་ཙམ་གཅིག་ལ་འགུལ་སྐྱོད་ཐེབས་ཀྱི་མ་རེད། ཁྱེད་རང་རང་གི་བཀའ་དྲིན་ལ་ད་ང་ཚོ་བོད་པ་ཚོ་ལ་ཕན་གྱི་འདུག་དེ་ཨི། ཁོ་རང་གི་ཅིག་གདོང་པ་དེ་ཆུ་ལ་མ་གཡུག་པ་དེ་ལས་འགུལ་སྤེལ་དགོས། རང་ཚོ་སོ་སོ་ལ་ཁེ་ཕན་ཅིག་རག་དགོས་ཡ་དེ་གཙོ་བོ་ཡིན་པ་ཡིན་དུས། དེ་འདྲ་གི་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ད་དེ་ཞུ་གཏུག་བྱས་པ་ཡིན་ན། དེ་རེད་མ་གཏོགས་ད་ནི་ཌོ་ནལ་ཊམ་གི་སྲིད་ཇུས་དེ་འདྲ་ཞིག་འགྲོ་ས་རེད། དཔྱད་གླེང་དེ་འདྲ་བྱས་ཏེ་ད་ནི་སྐྱོན་བརྗོད་འདྲ་བྱས་ཡོང་ས་མ་རེད་ཟེར་ཡ་དང་དེ་འདྲ་འདྲ་འགྲོ་བསྡད་པ་ཡིན་ན་ང་ཚོ་ལ་གྱོང་མ་གཏོགས་ཁེ་བཟང་གང་རག་ཡ་མི་འདུག་དེ་ཡིན་ནའི་ངའི་བསམ་ཚུལ་དེ་དེ་ག་ཙམ་གྱིས་ཡིན། དེ་བཞིན་གནས་ཚུལ་ནང་ད་ལྟ་ཨེན་ཝུ་ནམ་ཞིག་དངོས་སུ་ལས་ཀ་འགོ་འཛུགས་བྱེད་རྒྱུ་གསལ་ཁ་མེད་ཀྱང་། གནས་སྟངས་འདི་ནི་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ཚོད་དཔོག་དཀའ་བའི་དུས་ལ་འཁེལ་ཞིང་། སྲིད་འཛིན་ཁྲོམ་གྱིས་ཧྥིན་ཁྲེན་ནམ་དུག་རྫས་ཀྱི་གནད་དོན་རྐྱེན་རྒྱ་ནག་གི་ནང་འདྲེན་དངོས་ཟོག་ཐོག་སྒོ་ཁྲལ་འཕར་མ་སྤར་ནས་མུ་མཐུད་དུ་ཚོང་དམག་ཛ་དྲག་ཏུ་འགྲོ་བར་ཉེན་བརྡ་གཏོང་བཞིན་ཡོད། ཡང་རོའི་ཊར་གསར་སྤེལ་ཁང་གིས་བརྗོད་ན། ཨ་ནེ་ཝུ་ནི་ཐའེ་ཝན་ནང་ཨ་རིའི་ཐའེ་ཝན་ལྟེ་གནས་ཁང་གི་ཆབ་སྲིད་ཚན་པའི་འགན་འཛིན་དུ་མ་མངགས་པའི་སྔོན་ལ། དེ་སྔ་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱ་ནག་ལས་དོན་ཚན་པའི་མཐོ་རིམ་དཔོན་རིགས་ཤིག་ཡིན་ཞིང་། ཁོང་མོས་ཁྲོམ་གྱི་སྐབས་དང་པོའི་སྲིད་གཞུང་དང་སྦའི་ཌེན་སྲིད་གཞུང་དུས་སྐབས་སུ་སོ་སོར་རྒྱལ་ཁབ་བདེ་འཇགས་ལས་དོན་ཁང་གི་ལས་གནས་སྟེང་རྒྱ་ནག་ལས་དོན་ཐད་ཕྱག་ལས་གནང་ཡོད་པ་རེད། དེ་མིན་ཨ་རིའི་ཐའེ་ཝན་ལྟེ་གནས་ཁང་གི་དྲ་གནས་སྟེང་ཨ་ནེ་ཝུ་ཡིས་དེ་སྔ་རྒྱལ་ཚོགས་ནང་རྒྱ་ནག་གི་ཤུགས་རྐྱེན་འགོག་རྒོལ་གྱི་ལས་དོན་སྐུལ་སྤེལ་གནང་བར་བརྟེན། ཕྱི་ལོ་2021་ལོར་ཨ་རིའི་ཕྱི་འབྲེལ་མི་སྣའི་མཐུན་ཚོགས་ཀྱི་གཟེངས་རྟགས་ཀྱང་ཐོབ་མྱོང་ཡོད་འདུག་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་དྲ་གནས་ཐོག་ངོ་སྤྲོད་གནང་བའི་ནང་། པེ་ཅིན་དུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་ནི་ཨ་རིའི་འཛམ་གླིང་སྟེང་གཞུང་ཚབ་ཁང་ཆེ་ཤོས་གྲས་ཀྱི་གཅིག་དང་། ལས་ཁུངས་དེར་ཨ་རི་དང་ས་གནས་ཀྱི་ལས་བྱེད་མི་གྲངས་1300་བརྒལ་བ་ཡོད་པ་དང་། ཨ་རིའི་གཞུང་གི་སྡེ་ཚན་མི་འདྲ་བ་50་གི་འཐུས་ཚབ་མཚོན་གྱི་ཡོད་པ་བཀོད་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། ཨ་རིའི་གཞུང་གི་ཐོངས་མཆན་ཚོད་འཛིན་བྱ་རྒྱུའི་སྲིད་ཇུས་དང་། ཡུ་གུར་དང་མི་རིགས་གཞན་རྣམས་ཆོས་ལུགས་ཚོགས་སྡེ་ཁག་གི་མི་སྣ་ཕྱིར་སློག་བྱེད་བཞིན་པའི་གནད་དོན་ཐག་གཅོད་བྱ་ཕྱོགས་སྐོར་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཟླ་འདིའི་ཕྱི་ཚེས་14་ཉིན་ཨ་མེ་རི་ཀའི་བདེ་སྲུང་དྲུང་ཆེ་མར་ཁོ་རུ་བེའོ་ལགས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། རྒྱ་ནག་གི་གནོན་ཤུགས་འོག་ཡུ་གུར་དང་མི་རིགས་གཞན་རྣམས་ཆོས་ལུགས་ཚོགས་སྡེ་ཁག་གི་མི་སྣ་ཕྱིར་སློག་བྱེད་མཁན་གྱི་གཞུང་ཕྱོགས་ཀྱི་འབྲེལ་ཡོད་འགན་འཛིན་དང་འགན་འཛིན་ཟུར་པ་སོགས་ལ་ཐོངས་མཆན་ཚོད་འཛིན་གྱིས་རྒྱ་ནག་གི་བཙན་གནོན་གྱི་བྱ་སྤྱོད་ལ་རྡུང་རྡེག་བྱ་རྒྱུ་ཡིན་པ་དང་། གསལ་བསྒྲགས་དེའི་ནང་དུ་ཉེ་ལམ་ཐའེ་ལན་གཞུང་གིས་ཡུ་གུར་མི་རིགས་40་ལྷག་རྒྱ་ནག་ལ་ཕྱིར་སློག་བྱེད་མཁན་གྱི་འབྲེལ་ཡོད་འགན་འཛིན་དག་ལ་ཐོངས་མཆན་ཚོད་འཛིན་གྱི་ཉེས་ཆད་གཅོད་རྒྱུ་ཡིན་པ་མ་ཟད། དེ་དག་གི་ནང་མི་རྣམས་ལའང་ཉེས་ཆད་དེ་འགེལ་ངེས་པའི་སྐོར་བཀོད་ཡོད་པ་རེད། གསལ་བསྒྲགས་ཀྱི་ནང་དུ། རྒྱ་ནག་གིས་ཡུ་གུར་མི་རིགས་ལ་དྲག་གནོན་བྱེད་བཞིན་པ་དང་། མིའི་རིགས་རྩ་མེད་བཟོ་བའི་ནག་ཉེས་བསགས་ཡོད་སྟབས། རྒྱལ་ཁབ་གཞན་གྱི་སྲིད་གཞུང་རྣམས་ཀྱིས་ཡུ་གུར་དང་མི་རིགས་གཞན་རྣམས་ཆོས་ལུགས་ཚོགས་སྡེ་ཁག་གི་མི་སྣ་རྒྱ་ནག་ལ་ཕྱིར་སློག་བྱ་མི་རུང་བའི་འབོད་སྐུལ་བྱས་ཡོད་པ་རེད། སྲིད་ཇུས་དེ་ནི་ཨ་མེ་རི་ཀའི་གཞིས་སྤོར་དང་མི་སེར་གྱི་ཁྲིམས་ལུགས་ཞེས་པའི་ཚན་པ་212་གཞིར་བཟུང་གིས་གཏན་འབེབས་གནང་བ་ཞིག་ཡིན་པ་དང་། མི་འགྱངས་བར་ལག་བསྟར་བྱ་རྒྱུ་ཡིན་པའི་སྐོར་བཀོད་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་མཚོར་བཙན་འཛུལ་སྐབས་སུ་མཚོ་ཐོག་ནས་སྐམ་སར་འབུད་ཐུབ་ཀྱི་དམག་སྦྱོང་ཟེར་བ་ཞིག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་མཚོའི་མཚོ་ཁ་ཞིག་ཏུ་མཚོ་ཐོག་ནས་སྐམ་སར་འབུད་ཐབས་སུ་དམིགས་བསལ་གྱི་མཚོ་གྲུ་དག་སྤྱད་ནས་དམག་སྦྱོང་བྱེད་ཀྱི་ཡོད་འདུག་ལ། དེ་ནི་ཐའེ་ཝན་གྱི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་པའི་སྐབས་འདིར། རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། བྱ་ཐབས་འདི་བེད་སྤྱོད་བྱ་ངེས་ཡིན་པའི་སྐོར་བཀོད་ཡོད་པ་རེད། འབྲེལ་ཡོད་ཞིབ་འཇུག་པས་རྒྱ་ནག་གི་གསར་ལམ་ཁག་ལས་ཤེས་རྟོགས་བྱུང་བར་གཞིགས་ན། དམག་སྦྱོང་དེར་དམིགས་བསལ་གྱི་གྲུ་ཆེན་ཁག་ལས་གྲུབ་པའི་དམག་སྦྱོང་བྱེད་ཀྱི་ཡོད་འདུག་ལ། ཁོ་ཚོས་གྲུ་ཆེན་གྱི་རུ་ཁག་དེ་ལ་བཙན་འཛུལ་གྱི་གྲུ་གཟིངས་ཞེས་སུ་འབོད་ཀྱི་ཡོད་ལ། གྲུ་ཆེན་གྱི་རུ་ཁག་དེས་མཚོ་ཐོག་ལས་སྐམ་སར་མགྱོགས་མྱུར་གྱིས་དྲག་ཆས་མང་བོ་དབོར་འདྲེན་བྱེད་ཐུབ་པ་ཞིག་ཡིན་པའི་སྐོར་བཀོད་ཡོད་པ་རེད། ས་ཁམས་གནས་ཚུལ་ཞིབ་འཇུག་པ་ཌེ་མིན་སེ་མིན་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་པའི་ནང་དུ། རྒྱ་ནག་གི་དམག་སྦྱོང་དེ་ནི་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་ཀྲན་ཅང་ཞེས་པའི་མཚོ་ཁུལ་དུ་སྤྱི་ཟླ་3་པའི་ཚེས་4་ནས་11་བར་བྱས་ཡོད་པའི་སྐོར་བརྗོད་ཡོད་པ་རེད། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། རྒྱ་ནག་ཏུ་2024་ལོར་གཉེན་སྒྲིག་བྱེད་ཚུལ་དེ་ལོ་ངོ་45་འི་རིང་ཆེས་དམའ་ཤོས་ཡིན་པ་དང་། འབྲེལ་ཡོད་དབྱེ་ཞིབ་པ་རྣམས་ཀྱིས་དེ་ནི་དཔལ་འབྱོར་ལས་གཞན་གཉེན་སྒྲིག་གི་ལོ་ཚོད་ལོན་པའི་མི་གྲངས་ཇེ་ཉུང་དང་། གཉེན་སྒྲིག་གི་འདུ་ཤེས་ལ་འགྱུར་བ་འགྲོ་བཞིན་པའི་རྒྱུ་རྐྱེན་ཡིན་པར་ངོས་འཛིན་བྱས་ཡོད་པ་སོགས། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། གོང་ནས་ངོ་སྤྲོད་བྱས་པ་བཞིན། རྒྱ་ནག་ནང་2024ལོར་གཉེན་སྒྲིག་བྱེད་མཁན་གྱི་གྲངས་ཚད་དེ་ལོ་ངོ་45གི་རིང་ཆེས་དམའ་ཤོས་དེ་ཆགས་ཡོད་པ་དང་། འབྲེལ་ཡོད་ཆེད་མཁས་པས་དེ་ནི་དཔལ་འབྱོར་ལས་གཞན་ད་དུང་གཉེན་སྒྲིག་གི་ལོ་ཚད་ལོན་པའི་མི་གྲངས་ཉུང་བ་དང་། གཉེན་སྒྲིག་གི་འདུ་ཤེས་ལ་འགྱུར་བ་ཕྱིན་ཡོད་པ་སོགས་རྒྱུ་རྐྱེན་འགའ་ཡོད་པར་ངོས་འཛིན་གནང་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་འབྲེལ་བསྡོམས་རྩིས་གྲངས་འབོར་གསར་ཤོས་ལས། ན་ནིང་སྟེ་ཕྱི་ལོ་2024ལོར་རྒྱལ་ཁབ་དེའི་ནང་གི་གཉེན་སྒྲིག་ཐོ་འགོད་བྱས་པའི་གྲངས་ཀ་སླར་ཡང་མར་ཆག་ནས། གཉེན་སྒྲིག་ཐོ་འགོད་བྱེད་མཁན་བཟའ་ཚང་ཆ་ས་ཡ་6.1ལ་སླེབས་ཡོད་པ་དང་། དེ་ནི་2023ལོ་ལས་བརྒྱ་ཆ་གི་20མར་ཆག་ཡོད་ཅིང་། ལོ་གཅིག་གི་ནང་གཉེན་སྒྲིག་གྲངས་འབོར་ས་ཡ་གཅིག་ར་ཕྱེད་ཀ་ལྷག་ཇེ་ཉུང་དུ་ཕྱིན་ཡོད་པས། མི་མང་པོ་ཞིག་ཧང་སང་གིས་གྱུར་འདུག་རྒྱ་ནག་གཞུང་འབྲེལ་དྲ་རྒྱ་རུ་ཉེ་ཆར་ཕྱི་ཟླ་2པའི་ཚེས་8ཉིན་ཁྱབ་སྤེལ་བྱས་པའི་གནས་ཚུལ་ལྟར་ན། 2024ལོར་རྒྱལ་ཡོངས་སུ་གཉེན་སྒྲིག་ཐོ་འགོད་བྱས་པའི་བསྡོམས་འབོར་ས་ཡ་6.1ལྷག་ལས་མེད་པ་དང་། 2023ལོར་ས་ཡ་7.6ཡོད་པ་དེ་ལས་ས་ཡ་1.57ལྷག་མར་ཆག་ཡོད་པ་དང་། དེ་ནི་དོན་དངོས་སུ་2024ལོའི་གཉེན་སྒྲིག་གི་གྲངས་ཀ་དེ་2023ལོ་ལས་བརྒྱ་ཆ་གི་20.5མར་ཆག་ཡོད་འདུག་རྒྱ་ནག་གཞུང་གིས་1978ལོར་ཟིན་ཐོ་འགོད་རྒྱུ་འགོ་བཙུགས་པ་ནས་བཟུང་། 2024ལོ་དེ་གཉེན་སྒྲིག་གྲངས་འབོར་ཆེས་དམའ་ཤོས་ཆགས་ཡོད་ཅིང་། 2013ལོ་ནི་གཉེན་སྒྲིག་གི་གྲངས་འབོར་མཐོ་ཤོས་ཏེ་ས་ཡ་13.469ཟིན་ཡོད་པ་དང་། 2024ལོར་གྲངས་འབོར་དེའི་ཕྱེད་ཀ་ཡང་ཟིན་གྱི་མེད་པ་རེད་འདུག 2024ལོར་གཉེན་སྒྲིག་གི་གྲངས་འབོར་ཇེ་ཉུང་དུ་ཕྱིན་པའི་དུས་མཚུངས། བཟའ་འཐོར་གྱི་ཐོ་འགོད་གྲངས་འབོར་འཕར་ནས་ས་ཡ་2.62ལྷག་ཟིན་ཡོད་པ་དང་། དེ་ནི་2023ལོར་བཟའ་འཐོར་གྱི་གྲངས་འབོར་ས་ཡ་2.59ཙམ་ཡོད་པ་དང་བསྡུར་ན། བཟའ་འཐོར་གྱི་གྲངས་འབོར་ཆ་ཁྲི་གསུམ་ཙམ་ཇེ་མང་དུ་ཕྱིན་འདུག་འབྲེལ་ཡོད་མི་འབོར་གནད་དོན་ཐད་ཀྱི་ཆེད་མཁས་མི་སྣས། རྒྱ་ནག་ནང་གཉེན་སྒྲིག་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པའི་གནད་དོན་དེའི་རྒྱུ་རྐྱེན་གཙོ་བོ་དག་ནི། དཔལ་འབྱོར་ཉམས་ཆག་ཕྱིན་པ་ལས་གཞན། གཉེན་སྒྲིག་གི་ལོ་ཚད་ལོན་པའི་མི་གྲངས་ཇེ་ཉུང་དུ་ཕྱིན་པ་དང་། དེ་བཞིན་གཉེན་སྒྲིག་གི་འགྲོ་གྲོན་ཆེ་དྲགས་པ། གཞན་ཡང་གཞོན་སྐྱེས་ཚོའི་ཁྲོད་དུ་གཉེན་སྒྲིག་གི་འདུ་ཤེས་ལ་འགྱུར་ལྡོག་ཐེབས་བཞིན་པ་བཅས་ཡིན་སྐོར་བརྗོད་ཡོད་པ་རེད། རྒྱ་ནག་གི་མི་འབོར་ཞིབ་བཤེར་ཐེངས་བདུན་པའི་བསྡོམས་རྩིས་གཞིར་བཟུང་ན། 2020ལོར་ལོ་31ནས་40བར་གྱི་མི་གྲངས་ས་ཡ་215ཡོད་པ་དང་། ཡང་ལོ་21ནས་30བར་གྱི་མི་གྲངས་ས་ཡ་178ལས་མེད་པས། 2024ལོར་ལོ་25ནས་34བར་གྱི་གཉེན་སྒྲིག་ལོ་ཚད་ལོན་པའི་མི་གྲངས་ཇེ་ཉུང་དུ་ཕྱིན་པ་གསལ་བོར་བསྟན་འདུག་རྒྱ་ནག་ཧི་ནན་ཞིང་ཆེན་ཀྲེན་ཀྲུའུ་གྲོང་ཁྱེར་གྱི་སློབ་འབྲིང་གི་དགེ་རྒན་ཟུར་པ་ཅ་ལེ་མིང་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་བཅར་འདྲིའི་སྐབས། གཉེན་སྒྲིག་བྱེད་མཁན་ཇེ་ཉུང་དུ་སོང་བའི་རྒྱུ་རྐྱེན་གཙོ་བོ་ནི་ན་གཞོན་ཚོར་དཔལ་འབྱོར་གྱི་མཐུན་རྐྱེན་མ་འདང་བའི་རྐྱེན་གྱིས་ཡིན་སྐོར་འགྲེལ་བརྗོད་གནང་ཡོད། 没有家怎么结婚呢？这个房子就买不起。有几个年轻人能买起房子吧？ ཁོ་མོས་གསུངས་དོན། སྡོད་ཁྱིམ་མེད་ན་གཉེན་སྒྲིག་ཇི་ལྟར་བྱེད། ཁང་པ་ཉོ་རྒྱུ་ནི་ཧ་ཅང་ཁག་པོ་ཡིན་པས། ན་གཞོན་ཅི་ཙམ་གྱིས་ཁང་པ་ཉོ་ཐུབ་ཀྱི་ཡོད་དམ། ཁྱིམ་ཚང་མང་པོ་ཞིག་ཏུ་མི་རབས་གསུམ་གྱིས་ཐབས་བརྒྱ་ཇུས་སྟོང་གི་འབད་བརྩོན་ལ་བརྟེན་ནས་བུ་ཕྲུག་ལ་ཁང་པ་ཉོ་ཐབས་བྱེད་ཀྱི་ཡོད་ལ། བུ་ཕྲུག་ན་གཞོན་ཚོས་ད་དུང་ཟླ་རེའི་གླ་ཕོགས་ལས་རྒྱ་སྒོར་2000ནས་3000ཙམ་གྱི་བུ་ལོན་འཇལ་དགོས་ཡོད་པས། དེའི་ལྷག་འཕྲོའི་སྒོར་མོ་ལས་བཟའ་བཏུང་དང་གྱོན་གོས། རོལ་རྩེད་སོགས་ཀྱི་ཐོག་འགྲོ་གྲོན་གཏོང་རྒྱུ་ཧ་ཅང་དཀའ་ངལ་ལ་འཕྲད་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག་ཡང་ཁོ་མོས་བརྗོད་པར། དེང་སྐབས་ན་གཞོན་ཚོས་གཉེན་སྒྲིག་བྱེད་མི་འདོད་པ་མིན་ཀྱང་། ཁང་པ་ཉོ་རྒྱུ་ནི་འགོག་རྐྱེན་དང་པོ་དེ་ཆགས་ཡོད་པ་དང་། གཉེན་སྒྲིག་བྱས་རྗེས་བུ་ཕྲུག་གསོ་སྐྱོང་ཐོག་དཔལ་འབྱོར་གྱི་འགྲོ་གྲོན་གཏོང་རྒྱུ་དང་། ད་དུང་སྨན་བཅོས་དང་སློབ་ཡོན་སོགས་ནི་འགོག་རྐྱེན་ཨང་གཉིས་པ་དེ་ཆགས་ཡོད་པའི་སྐོར་འགྲེལ་བརྗོད་དང་བཅས་མུ་མཐུད་གསུངས་དོན། 考上大学，它是要高额的学费的，这个学费你又交不起。现在 ཁོ་མོས་གསུངས་པར། གལ་ཏེ་བུ་ཕྲུག་གིས་སློབ་ཆེན་ལ་རྒྱུགས་འཕྲོད་པའི་དབང་དུ་བཏང་ན། སློབ་ཡོན་མཐོན་པོ་སྤྲོད་དགོས་ཡོད་པས། དེ་སྤྲོད་ཐུབ་རྒྱུ་ཧ་ཅང་དཀའ་མོ་རེད། ད་ལྟ་ན་གཞོན་མང་ཆེ་ཤོས་ཀྱིས་རེ་ཐག་ཆད་ནས་འདུག་རྒྱུ་ལས་ཅིའང་མེད། དེང་སྐབས་བུ་ཕྲུག་སྐྱེ་ཚད་ཡང་ཧ་ཅང་ཇེ་དམའ་རུ་ཕྱིན་ཏེ། མི་ཤི་བའི་གྲངས་ཚད་ལས་དམའ་བོར་གྱུར་ཡོད་ལ། ད་ལྟའི་དུས་འདིར་འཚོ་བའི་གནས་སྟངས་དམའ་རིམ་གྱི་མི་རྣམས་ལ་ཡར་རྒྱས་ཀྱི་ལམ་ཁ་མེད་པར་གྱུར་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་ཨ་རིའི་ཝི་སི་ཁིན་སིན་གཙུག་ལག་སློབ་གཉེར་ཁང་གི་ཡ་གྱལ་མེ་རི་སན་སློབ་གྲྭ་ཆེན་མོའི་དགེ་རྒན་དང་མི་འབོར་རིག་པ་བ་ཡི་ཧྥུ་ཞན་ལགས་ཀྱིས། 2013ལོ་ནས་མུ་མཐུད་རྒྱ་ནག་ནང་གཉེན་སྒྲིག་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་པ་དང་། དེའི་རྒྱུ་རྐྱེན་གཙོ་གྲས་ཁག་ནི། རྒྱ་ནག་གི་དུས་ཡུན་རིང་བོའི་འཆར་ལྡན་བུ་སྐྱེས་སྲིད་ཇུས་ཀྱི་ཤུགས་རྐྱེན་འོག་ན་གཞོན་གྱི་གྲངས་འབོར་མར་ཆག་ཡོད་པ་དང་། དེ་ལ་བརྟེན་ནས་གཉེན་སྒྲིག་བྱེད་མཁན་གྱི་གྲངས་འབོར་རང་བཞིན་གྱིས་ཇེ་ཉུང་དུ་ཕྱིན་ཡོད་ཅིང་། དེ་བཞིན་དཔལ་འབྱོར་གྱི་དཀའ་ངལ་དང་། གཉེན་སྒྲིག་ཕྱིར་འགྱངས་དང་གཉེན་སྒྲིག་མི་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་རྐྱེན་རྩ་དག་ཡིན་སྐོར་འདི་ག་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས་ཡོད། 是2010年，妇女初婚年龄还是24岁， 但是2020年已经28岁，现在可能应该 ཁོང་གིས་གསུངས་པར། 2010ལོར་བུད་མེད་རྣམས་གཉེན་སྒྲིག་བྱེད་པའི་ལོ་ཚོད་ཆ་སྙོམས་བྱས་ན་ལོ་ན་24ཡིན་པ་དང་། 2020ལོར་གཉེན་སྒྲིག་བྱེད་མཁན་གྱི་ལོ་ཚོད་ཆ་སྙོམས་བྱས་ན་28བར་འཕར་ཡོད་ཅིང་། ད་ལྟ་ཕལ་ཆེར་ལོ་ན་30ཡས་མས་ཙམ་ཡིན་སྲིད། ཧྲང་ཧའེ་ལྟ་བུར་མཚོན་ན་གཉེན་སྒྲིག་བྱེད་མཁན་གྱི་ལོ་ཚོད་ཆ་སྙོམས་བྱས་ན་ལོ་ན་31ལས་བརྒལ་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་ཁོང་གིས་རྒྱུ་རྐྱེན་གཞན་ཞིག་ནི་མི་མང་གི་སེམས་ནང་ཁྱིམ་ཚང་གི་འདུ་ཤེས་འཛིན་སྟངས་དེ་སྔ་ལས་ཉམས་ཆག་འགྲོ་བཞིན་ཡོད་པའི་དབང་གིས་ཡིན་སྐོར་དང་། ཡང་ཁོང་གིས་གཉེན་སྒྲིག་མི་བྱེད་མཁན་གྱི་གྲངས་འབོར་ཧ་ཅང་མང་བ་དང་། ཐ་ན་གཞོན་སྐྱེས་མང་པོ་ཞིག་གིས་གཉེན་སྒྲིག་བྱ་རྒྱུ་དོར་ཡོད་པ་རེད་ཅེས་གསུངས་ཡོད། འཛམ་གླིང་རྒྱལ་ཁབ་གཞན་དག་ཏུའང་གཉེན་སྒྲིག་གི་གྲངས་འབོར་མར་ཆག་བཞིན་ཡོད་མོད། འོན་ཀྱང་རྒྱ་ནག་ནང་མྱུར་ཚད་ཧ་ཅང་མགྱོགས་པོའི་ངང་མར་ཆག་གི་ཡོད་འདུག་ཡང་མི་འབོར་རིག་པ་བ་ཡི་ཧྥུ་ཤན་ལགས་ཀྱིས་འདི་གར་གསུངས་པར། 男女别育会导致婚育的成本提高，比如彩礼呀，甚至我们要买房呀。 གཉེན་སྒྲིག་འགྲོ་གྲོན་དང་ཁང་པ་ཉོ་རྒྱུ་སོགས་ཀྱང་གཉེན་སྒྲིག་གི་འགོག་རྐྱེན་ཆགས་ཡོད་ཅེས་དང་། ཡང་ཁོང་གིས་རྒྱ་ནག་ནང་བུ་ཕྲུག་གཅིག་གི་སྲིད་ཇུས་ཀྱི་ཤུགས་རྐྱེན་འོག་གཉེན་སྒྲིག་བྱ་རྒྱུའི་ཆ་རྐྱེན་ཐད་ལའང་རེ་འདུན་ཇེ་མཐོར་ཕྱིན་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་ཡོད། དེང་སྐབས་རྒྱ་ནག་ནང་གཞོན་སྐྱེས་ལས་མེད་གྲངས་འབོར་ཡང་ཧ་ཅང་མང་པོ་ཡོད་འདུག་ལ། མི་འབོར་རིག་པ་བ་ཡི་ཧྥུ་ཤན་ལགས་ཀྱིས་གསུངས་དོན། 他连养活自己都养不了，没有养家的能力，没有结婚的能力跟意愿。 ཁོང་གིས་གསུངས་པར། རང་ཉིད་ཀྱང་གསོ་མི་ཐུབ་ཚེ་ཁྱིམ་ཚང་གསོ་སྐྱོང་གི་ནུས་པ་མེད་པས་གཉེན་སྒྲིག་གི་ནུས་པ་དང་རེ་བ་མེད་པར་གྱུར་བ་རེད། རྒྱ་ནག་ནས་སྐྱེས་ཤིང་འཚར་ལོངས་བྱུང་རྗེས་ད་ལྟ་ཨ་རིའི་ནང་གནས་སྡོད་བྱས་ཡོད་པའི་བུད་མེད་གཞོན་སྐྱེས་ཌེ་སི་གིས་བརྗོད་པར། རྒྱ་ནག་ནང་ན་གཞོན་རྣམས་ཀྱི་ཁྲོད་གཉེན་སྒྲིག་མི་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པའི་རྒྱུ་རྐྱེན་གཞན་ཞིག་ནི། རྒྱ་ནག་གི་བུད་མེད་རྣམས་ཀྱིས་རང་ཉིད་ཀྱི་ཐོབ་ཐང་དང་དྲང་བདེན་གྱི་འདུ་ཤེས་བཅས་ཀྱི་གོ་རྟོགས་ཇེ་མཐོར་ཕྱིན་ཡོད་པས་ཡིན་པར་ངོས་འཛིན་བྱས་ཡོད་པ་རེད། ད་དུང་ཁོ་མོས་རྒྱ་ནག་ནང་ཕ་ཡི་དབང་སྒྱུར་གྱི་སྤྱི་ཚོགས་ལམ་སྲོལ་དང་ཕོ་མོ་དབྱེ་འབྱེད་དང་ཕོ་མཆོག་མོ་དམན་གྱི་ལྟ་སྟངས་ཀྱི་མཇུག་འབྲས་ལས། དེང་སྐབས་ཕོ་མོ་གཉིས་ཀྱི་གྲངས་འབོར་དོ་མཉམ་མིན་པའི་ཛ་དྲག་གི་གནས་སུ་ལྷུང་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་ཁྲིམས་ཐོག་ནས་བུད་མེད་ཀྱི་ཁེ་དབང་འགན་སྲུང་བྱེད་ཐུབ་ཀྱི་མེད་པར། ཁྱིམ་ཚང་ནང་བུད་མེད་ལ་གཅར་རྡུང་དང་བརྙས་བཅོས་ཕོག་སྐབས་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་གནད་དོན་དེའང་བུད་མེད་ཚོས་གཉེན་སྒྲིག་བྱེད་འདོད་ཀྱི་མེད་པའི་རྒྱུ་རྐྱེན་ཞིག་ཡིན་སྐོར་སོགས་བརྗོད་བྱུང་། རྒྱ་ནག་ནང་དམངས་སྲིད་ལས་ཁུངས་ཀྱིས་གཉེན་སྒྲིག་འཛིན་ཡིག་བཀོལ་སྤྱོད་མི་ཚར་བ་དང་། བཟའ་འཐོར་འཛིན་ཡིག་མི་འདང་བའི་གནས་སུ་ལྷུང་ཡོད་འདུག་བཟའ་འཐོར་མང་བའི་རྒྱུ་རྐྱེན་ཐད་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་དེའི་སྤྱི་ཁྱབ་འགན་འཛིན་ཀྲང་ཅིན་ལ་བཅར་འདྲི་བྱས་པར། ཁོ་མོས་རྒྱ་ནག་ནང་བཟའ་འཐོར་གྱི་གྲངས་འབོར་ཛ་དྲག་གིས་ཇེ་མང་དུ་འགྲོ་བཞིན་པ་དེར་རྒྱུ་རྐྱེན་གཙོ་བོ་གསུམ་ཡོད་པར་ངོས་འཛིན་བྱས་ཡོད་ཅིང་། དེ་དག་ནི་དཔལ་འབྱོར་དང་སྤྱི་ཚོགས་ཁྲོད་ཀྱི་གནས་བབ། ཁྱོ་ཤུག་གང་རུང་གིས་ཕྱི་ཕྱོགས་སུ་དགའ་རོགས་བཙལ་བ་བཅས་ཡིན་སྐོར་བརྗོད་བྱུང་། 总归来讲吧，有三个主要的原因哈，就是经济问题啊、社会地位，还有这个婚外恋。基本上这个是导致中国的这个离婚率哈这么高。 ཡང་ཁོ་མོས་མུ་མཐུད་གནད་དོན་འདི་རིགས་ཀྱི་རྒྱབ་ཏུ་རྒྱལ་ཁབ་ཀྱི་སྲིད་ཇུས་དང་ཁྲིམས་ལུགས། སྤྱི་ཚོགས་ཁྲོད་གནས་པའི་སྲོལ་རྒྱུན་བཅས་ལའང་འབྲེལ་བ་ཆགས་ཡོད་ཅེས་གསུངས་བྱུང་། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་གེ་ཐོ་དང་། རྩོམ་སྒྲིག་འགན་འཁུར་བ་བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།